ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ང་ཚོ་གི་དཔེ་ཀློག་གི་ལེ་ཚན་འདི་ནང་ལ་ཡ། ང་རང་གི་གྲོགས་པོ་ཉེ་བོ་པེམ་སི་ལགས་ཀྱིས་ཁོ་རང་གི་ད་ལྟ་ཕྱག་དེབ་སྐད་གྲགས་ཆེན་པོ་ཞིག་ཀློག་གནང་ཡོད་རེད། ཕྱག་དེབ་འདི་མཚན་ལ་My Path Leads to Tibet ཞེས་པའི་གི་སབ་རི་ཡ་བསྟན་པ་ཀན་ལགས་ཀྱིས་རྩོམ་གནང་བ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཁོ་རང་གི་སྙིང་བསྡུས་ཞུ་གི་རེད། རྣམ་པ་ལྷན་རྒྱས་གསན་གཟིགས་གནང་རོགས་གནང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སྤེན་པ་ཚེ་རིང་ཡིན། ཨ་ནི་ད་ལྟའི་ཆ་ལ་ཨ་ནི་ངེད་ཀྱི་ཨ་ནི་ད་ལྟ་ཉེ་ཆར་རང་ཨ་ནི་གཙུག་ལག་རབ་འབྱམས་པ་འདི་སེམས་ཁམས་རིག་པའི་ཐོག་ཨ་ནི་ལྡི་ལི་མཐོ་སློབ་ནས་ཐོན་ཚར་བྱས། ད་ལྟའི་ཆ་ལ་ང་ད་ལྟ་རྡ་རམ་ས་ལ་ལ་ཡོད་པའི་ཨ་ནི་ཀུན་ཕན་ནད་གསོ་ཁང་ལ་ཨ་ནི་ལམ་སྟོན་པ་གི་ལས་འགན་འདི་འཁྱེར་དང་འཁྱེར་བཞིན་པ་ཡིན་བྱས་ར། ད་ལྟ་ཁ་སང་ཟླ་བ་གཉིས་གསུམ་གོང་ལ་སྤྱིར་བཏང་གི་ངའི་སྒྲུང་དེབ་ཨ་ནི་ཚར་གསུམ་བཞི་ཞིག་ཀློག་ཡོད་ར། འདིའི་ནང་འོག་ནས་ཨ་ནི་སྒྲུང་དེབ་ད་གཅིག་གཅིག་རང་གཅིག་ང་རང་ལ་དཔེ་སྙིང་ཉེ་བོ་ཆགས་སོང་། འོ་དེ་སྒྲུང་དེབ་དེ་ག་རེ་རེད་ལབ་ན་ཨ་ནི་My Path Leads to Tibet། ཨ་ནི་དེ་སྒྲུང་དེབ་དེ་སྤྱིར་བཏང་དངོས་གནས་བྱུང་རྒྱུ་བྱས། ཨ་ནི་གཅིག་རྫུན་མ་མེད་པ་བྱས། དངོས་གནས་རང་བྱུང་རྒྱུ་བྱས། ཨ་ནི་དེ་སྒྲུང་དེ་ང་ལ་དཔེ་སྙིང་ཉེ་བོ་བྱུང་སོང་། ག་རེ་བྱས་ནས་སྙིང་ཉེ་བོ་བྱུང་སོང་ལབ་པ་ཡིན་ན། ངས་རྒྱུ་མཚན་དེ་འདུག་སེ་མར་དྲངས་པ་ཡིན་ན། ཨ་ནི་སྤྱིར་བཏང་འདི་ནང་འོག་ལ་སྒྲུང་དེ་བྱུང་སྟངས་དེ་ག་འདྲ་རེད་ཞུ་ན། འདི་ནང་ལ་བུ་མོ་ཅིག་ཡོད་རེད། བུ་མོ་དེའི་མཚན་ལ་ག་རེ་ལབ་ན་སབ་རི་ན་ལབ་རེད། སབ་རི་ན་མོ་རང་ཨ་ནི་འཇར་མན་རེད། ཨ་ནི་མོ་རང་ལོ་ཆུང་ཆུང་ནས་ཨ་ནི་ལོ་12་སྐབས་དུས་མོ་རང་མིག་ཞར་གོ་ཆགས་པ་བྱས། མོ་རང་ལོ་ཆུང་ཆུང་ནས་མིག་ཞར་གོ་ཆགས་པ་བྱས། ཨ་ནི་ཅིག་མོ་རང་སློབ་གྲྭ་ལ་ཡོད་པའི་སྐབས་ལ་ཨ་ནི་བོད་པའི་གི་སློབ་སྦྱོང་སྒང་ལ་དབྱིངས་ཞེ་པོ་འདུག་མོ་རང་རང་། ཨ་ནི་དེ་བཞིན་ཨ་ནི་མོ་རང་གིས་ད་ཆུང་ཆུང་སྒང་ནས་འཆར་གཞི་ག་རེ་བསྒྲིགས་ཤག་ན། མོ་རང་བོད་ལ་འགྲོ། ཨ་ནི་བོད་ལ་འགྲོ་ནས་བོད་ནང་འོག་ལ་ཨ་ནི་ཅིག་བོད་པའི་གི་ད་མིག་ཞར་གོ་འདི་ཚོ་ཆེད་དུ་ཨ་ནི་མོ་རང་གི་སློབ་གྲྭ་ཅིག་བཙུགས་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་རེད། ད་མོ་རང་གི་དམིགས་ཡུལ་གཙོ་བོ་དེ་ད་ག་རང་རེད་ཤག་དེ་མོ་རང་གི་དམིགས་ཡུལ་གཙོ་བོ་ཡོད་དེ། མོ་རང་གི་ད་ནང་མི་དང་གྲོགས་པོ་གྲོགས་མོ་ཁ་ཤས་ཀྱིས་འདི་ཚོ་དང་པོ་ཉིད་ལ་དེ་དཔེ་དཀའ་ལས་ཁག་པོ་རེད། ཡོང་གི་མ་རེད། འདི་འདྲ་ལབ་དུས་མོ་རང་འདི་དུས་ཡོང་གི་མ་རེད་ལབ་དུས་མོ་རང་གིས་སོ་སོ་སེམས་ཤུགས་མ་ཆག་ཡ་ཅིག་མིག་ཞར་གོ་ཞིག་ནས་མི་ང་ལ་སོ་སོ་སེམས་ཤུགས་མ་ཆག་ར། ཨ་ནི་ངེད་ཀྱིས་སོ་སོ་སེམས་ནང་འོག་ལ་བྱས་དེ་བྱེད་ཐུབ་པ་བྱེད་ཡིན་ལབ་ཡ་ཅིག་དེ་འདྲའི་གི་ཀུན་སློང་དེ་མོ་ལ་དཔེ་ཤུགས་ཆེན་པོ་ཡོད་དུས་མོ་རང་བོད་ནང་འོག་ལ་འགྲོ་ཤག་བོད་ནང་འོག་ལ་འགྲོ་ནས་བོད་ནང་འོག་ལ་དང་པོ་ཉིད་ལ་མོ་རང་དཔྱད་པ་བྱེད་ག་འགྲོ་ཤག་དཔྱད་པ་བྱས་ནས་བོད་ནང་འོག་ལ་མིག་ཞར་གོ་ག་འདྲས་འདུག་མི་འདུག་མོ་རང་རྟ་སྒང་ལ་ཞོན་ནས་ཡང་ནི་ཅིག་རི་སྒང་ལ་འགྲོ། མོ་རང་ཞར་གོ་རེད་དེ་ད་དུང་རྟ་སྒང་ལ་ཞོན་ནས་འགྲོ། མོ་གི་འཚོ་བ་འདི་ཚོ་རྟ་སྒང་ལ་ཞོན་ནས་འཚོ་བ་འདི་ཚོ་ག་འདྲས་རེད་ཤག་འདི་ཚོ་དཔེ་སྙིང་རྗེ་མོ་བྲིས་ཤག་མོ་གི་འདི་ནང་འོག་ལ་ཡང་ཡོད་སྙིང་རྗེ་མོ་བྲིས་ཤག་མོ་རང་རྟ་སྒང་ལ་ཞོན། བོད་ནང་འོག་གི་མི་འདི་ཚོ་ཞར་གོ་འདི་ཚོ་གནས་སྟངས་ག་འདྲས་རེད་ཤག་ཁོང་ཚོ་དཀའ་ངལ་ག་འདྲས་མྱངས་ཀྱི་འདུག་འདུག་བྱས་ནས་ཁོང་ཚོ་ལྟ་དུས་ཨ་ནི། དཀའ་ངལ་དཔེ་མང་པོ་མྱངས་ཡོད་ཤག་ཇི་ལྟར་ང་ཚོ་གི་བོད་པ་ལུགས་སྲོལ་ནང་ཡིན་ན་མི་གཅིག་ཞར་གོ་ན་ཁོ་གི་ཚེ་སྔོན་མ་ལས་ཀ་སྡུག་པ་བྱས་ནས་མོ་ཁོང་ཚོ་ཞར་གོ་ཆགས་རེད་ལབ། ཁོང་ཚོ་ལ་ཡ་མེད་དང་སྤྱི་ཚོགས་ཀྱི་མཐོང་ཆུང་བསྟན། ཁོང་ཚོ་ལ་ཞར་གོ་ལབ་ནས་མིང་འདོགས་ལབ། དེ་འདྲའི་ཁོང་ཚོ་ལ་སློབ་སྦྱོང་གི་ཁོར་ཡུག་ཡག་པོ་མ་རེད། དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་དུས་མོ་རང་གི་ཞར་གོ་དེ་གི་ཇི་ལྟར་གནས་སྟངས་ཚང་མ་ཕྱོགས་བསྡུས་བྱས་ན་མོ་རང་གི་ཞར་གོ་ཁང་པ་ཅིག་རྒྱག་ཡ་བརྩིས་ཤག་དང་པོ་དེ་ལ་རྒྱ་མི་གཞུང་གིས་ཁོང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱས་མི་འདུག་དེ་གཅིག་པོ་མ་རེད། རྒྱ་མི་གཞུང་གིས་རྒྱབ་སྐྱོར་ཅིག་ཡག་པོ་མ་བྱས་མ་ཟད་ད་དུང་སྒོ་ནས་ད་ཅིག་སྤྱི་ཚོགས་ཀྱིས་རྒྱབ་སྐྱོར་ཡག་པོ་བྱས་མི་འདུག་འདུག་བྱས་ནས་དཀའ་ལས་མང་པོ་མྱངས་ཤག་འདུག་བྱས་ནས། མཐའ་མ་དེ་ལ་ནི་མོ་རང་ཅིག་སློབ་གྲྭ་ཅིག་ཐེབས་ཆག་ཅིག་བརྒྱབ། དེ་ནས་ཕྲུ་གུ་ལྔ་དྲུག་ཙམ་བྱས་མོ་གིས་འདི་ནང་འོག་ལ་ནི་སློབ་སྦྱོང་ཁྲིད་ཡ་འགོ་ཚུགས་ས། ཞར་གོ་ཚོ་ལ་བོད་ཡིག་ཐོག་ནས་ཀ་ཁ་ག་ང་ཁྲིད་བྱས། མོ་གིས་ཞར་གོ་ག་ཅིག་ཁྲིད་སྟངས་ཅིག་རེད། སློབ་སྦྱོང་ཁྲིད་སྟངས་ཅིག་རེད། འོ་དེ་དཔེ་སྙིང་རྗེ་མོ། ཡི་གེ་ལག་པ་ཐོག་ནས་ནི་ཡི་གེ་ཀློག་ཡ་ཅིག་རེད། དེ་དཔེ་སྙིང་རྗེ་མོ་འདུག་བྱས་ནས་ད་རིང་གི་དུས་ཚོད་ལ་མོ་གིས་ཞར་གོ་གི་སློབ་གྲྭ་བཙུགས་ནས་འདི་ནང་འོག་ལ་ནི་ཅིག་ཕོ་གསར་ཅིག་དང་མོ་གསར་ཅིག་ཁོང་ཚོ་ཆང་ས་བརྒྱབ། ཕྲུ་གུ་སྐྱེས། མི་ཚེ་ད་ལྟ་དཔེ་ཡག་པོ་འགྲོ་བསྡད་ཡོད་རེད། ད་དེ་འདྲའི་ནང་བཞིན་ད་རིང་དུས་ཚོད་ལ་མོ་གི་ཞར་གོ་དེ་བོད་གཅིག་པོ་མ་རེད། བོད་ཚར་ནས་ནི་རྒྱལ་ཁབ་གཞན་པ་ག་ས་ལ་མུ་མཐུད་ནས་འགྲོ་ཡ་ཞིག་ཡང་མོ་རང་གི་ད་ཅིག་མོ་རང་གི་འཆར་གཞི་འགྲོ་དེ་འདྲའི་འགྲོ་ཤེས་ཤག་འོ་དེ་སྒྲུང་དེབ་དེ་དཔེ་ཀློག་ཐུབ་ན་ཁྱེད་རང་ཚོ་དཔེ་དགེ་མཚན་འདུག་འོ་ད་ག་རང་ཡིན། ཐུགས་རྗེ་གནང་།